そうか。よし。 ཚོགས་པ་དེའི་ནང་ལ་ཞུགས་ཡོད་པའི་ཚོགས་གཙོ་ལགས་ཀྱི་གཙོ་བོ་རྣམ་པའི་ཚོགས་མི་སྐྱ་སེར་ཚང་མ་ལ་གོ་ལེ། བཀྲ་ཤིས་བདེ་ལེགས་ཞུ་གི་ཡིན། སེམས་གཏིང་གཅིག་གི་དྲ་གྲོགས་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཁྱེད་རང་ནོ་གོ་ཤི་དེ་རེད། སུ་ཁོ་ར་ན་ཝ་ར་ན་ཏི་ཏི་ཏི་སུ་ཡིན་ཁོ་ར་ན་ལ། ངས་ཀྱི་ཡ་མཚན་སྐད་ཆ་མེད། སེམས་གཏིང་གི་སྐད་ཆ་ཁ་ཤས་ཅིག་ཁྱེད་རང་རྣམས་ལ་ཞུ་གི་ཡིན། ཁོ་ནོ་ན་ར་སུ་ཁོ་ཡིག་ཆེ་ཤ་ཁ་ར་ནོ་ནོ་རོ་ཝ་ར་ཝ་ར་ཤི་ཁེ་ཤི་རོ། ཁོ་ནོ་ནི་ཏི་ཏི་ཏི་ནོ་ཀོ་རོ་ནོ་སི་ཐུ་ཀོ་ར་ན་ས་ཁ་ར་ཡོ་ནོ་ནོ་ཤི་ཏེ་ཏེ། ང་རང་ཚོ་ནམ་ཞག་རྒྱུན་དུ་ཐ་མག་དེ་བརྗེ་རོགས་གནང་ཞུ་གི་ཡིན་ན་མ་རེད། ཆང་རག་དེ་ཉུང་དུ་མཆོད་རོགས་གནང་། ང་ཚོ་ཆང་རག་དང་ཐ་མག་གི་རྐྱེན་པས་ན་ཚ་མང་པོ་མང་པོ་ཡོང་གི་འདུག་ན་ཚ་ཁ་གི་སི་སོ་འོང་གི་རྒྱལ་སྲིད་པེ་པེ་ལྟར།